གསུམ་པ་སྡོམ་གསུམ་ཁ་སྐོང་བཤད་པ་ལ། རྩ་བའི་ས་བཅད་གསུམ། བརྩམ་པར་འཇུག་པ། སླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམ་པར་བྱ་བ། བརྩམ་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ། རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱིས་རྣམ་པར་དཔྱད་པའི་ནི་ཡན་ལག་རྒྱས་པར་བཤད་པ་ལ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས། ལམ་གྱི་སྐབས་ལ་རྩ་བའི་ས་བཅད་གཉིས། རྣམ་གཞག་ལམ་གྱི་ནང་ནས་སྤྱིར་བསྟན་སྡོམ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྡོམ་གསུམ་ལམ་སོ་སོར་བཤད་པ་ལ་གསུམ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་གྱི་སྡོམ་པའི་སྐབས་གསུམ་ཡོད་པའི་ནང་ནས་གཉིས་པ་བྱང་སེམས་སྡོམ་པའི་སྐབས་ལ་རྩ་བའི་ས་བཅད་བཞི། རྣམ་གཞག་སྤྱིར་བསྟན། ཉམས་ལེན་གྱི་གཙོ་བོ་ངོས་བཟུང་། དེ་ལ་ལོག་པར་རྟོག་པ་བཀག་པ། གནད་ཀྱི་དོན་བསྡུས་ཏེ་བསྟན་པ་གསུམ་བཞི་ཡོད་པའི་ནང་ནས་གསུམ་པ། དེ་ལ་ལོག་པར་རྟོག་པའི་སྐབས། དེ་ལ་སྤྱོད་པ་བདག་གཞན་བརྗེ་བ་ལ་ལོག་རྟོག་དགག་ལྟ་བ་མཐའ་བཞིའི་སྤྲོས་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་ལྟ་བ་མཐའ་བཞིའི་སྤྲོས་བྲལ་ལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ། ཐོས་བསམ་ངེས་ཤེས་སྐྱེ་ཚུལ་ལ་ལོག་རྟོག་དགག་སྒོམ་པའི་ཉམས་སུ་བླང་ཚུལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས། དང་པོ་ཐོས་བསམ་གྱི་ངེས་ཤེས་སྐྱེ་ཚུལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་བཞི་སྟེ། དོན་དམ་པའི་མཐའ་བཞི་སྤྲོས་བྲལ་མི་འདོད་པ་དགག་ཀུན་རྫོབ་མཐའ་བཞི་སྤྲོས་བྲལ་དུ་སྨྲ་བ་དགག་བྱེད་པའི་སྐྱེས་བུ་12་རྣམ་གྲངས་སོ་སོར་ཕྱེ་བ་དགག་ཆོས་དང་གང་ཟག་གི་བདག་ཐ་སྙད་དུ་ཡོད་པ་དགག་པ་བཞི་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་སྔ་མ་དེ་དགག་པ་གཉིས། དེ་དགག་པ་ལ་རྩ་བའི་ས་བཅད་གཉིས། དགག་པར་དམ་བཅའ་བ་དང་དགག་པ་དངོས། གཉིས་པ་དགག་པ་དངོས་བཤད་པ་ལ་མཐའ་བཞིའི་སྤྲོས་བྲལ་རྒྱ་ནག་གི་ལྟ་བར་འདོད་པ་དགག་པ། བདེན་པ་བཀག་ཙམ་མཐར་ཐུག་མེད་དགག་བདེན་པ་བཀག་ཙམ་ལྟ་བ་མཐར་ཐུག་འདོད་པ་དགག་པ། ཐེག་པ་གསུམ་གྱི་རྟོག་བཅས་ལྟ་བ་ལ་ཁྱད་པར་ཡོད་པ་དགག་པ། ཐལ་རང་གི་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་པར་དགག་པ། དབུ་མའི་ལྟ་བ་འཚོལ་བའི་ཚེ་དགག་པ་གཉིས་ཀྱི་སྣང་བ་གོ་བ་དགག་པ་དང་ལྔ་ཡོད་པའི་ནང་ནས། དེ་ནི་བཞི་པ་བཤད་པའི་བཞི་པ། དེ་ནི་དེ་རུ་བ་ག་ཟེར། ཐལ་རང་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་པ་དགག་པ་ལ་རྩ་བའི་ས་བཅད་གསུམ་པ། རང་རྒྱུད་པའི་དགག་བྱ་འགོག་ཚུལ་ཁས་བླངས་དང་འགལ་བ། ཐལ་འགྱུར་བའི་དགག་བྱ་འགོག་ཚུལ་རིགས་པ་དང་འགལ་བ། ཞེན་ཡུལ་དགག་བྱར་བྱེད་པ་ལོག་རྟོག་ཡིན་ན་ཧ་ཅང་ཐལ་བ་དང་གསུམ་ཡོད་པའི་ནང་ནས་རྩ་བའི་ས་བཅད་གསུམ་པ། ཞེན་ཡུལ་དགག་བྱར་བྱེད་པ་ལོག་རྟོག་ཧ་ཅང་ཐལ་བ་ལ་རྩ་བའི་ས་བཅད་བཞི། རྒྱ་བོད་ཀྱི་མཁས་གྲུབ་ཀུན་ལ་སྐུར་བ་བཏབ་པར་ཐལ་བ། ཞེན་ཡུལ་བདེན་གྲུབ་འགོག་ཏུ་མི་རུང་བར་ཐལ་བ། གནོད་བྱེད་ཐུག་མེད་རྟོགས་པ་ལ་སྐྱོན་དུ་མི་འགྱུར་བ། འཕགས་པའི་མཉམ་གཞག་ལ་དེ་དག་མེད་པའི་རྒྱུ་མཚན་བཤད་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། དེ་ནས་གསུམ་པ། གནོད་བྱེད་ཐུག་མེད་རྟོགས་པ་ལ་སྐྱོན་དུ་མི་འགྱུར་བ་བཤད་པའི་སྐབས་སུ། འདི་ལ་གནོད་བྱེད་གང་མཆིས་པ། དབུ་མའི་རྩ་བའི་བསྟན་བཅོས་ལས། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་པར་བྱ། སངས་རྒྱས་རྣམས་ཀྱིས་བདག་དང་ནི། འགའ་མེད་ཅེས་ཀྱང་། བདག་མེད་འགའ་མེད་ཅེས་ཀྱང་བསྟན། ཅེས་གསུངས་གཞན་ཡང་དེ་ཉིད་ལས། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡིན་ཡང་དག་མ་ཡིན་ཏེ། ཡང་དག་མིན་མིན་ཡང་དག་མིན། འདི་ནི་སངས་རྒྱས་བསྟན་པའོ། ཞེས་གསུངས་པ་ལ་ཅིས་མི་གནོད་ཞེས་པ་སྟེ། འདི་ལ་ཁ་ཐུག་མ་འགྲོ་ཤེས་ན་དང་པོ་ཐག་གཅོད་མ་འགྲིག་ན། འདི་ལ་ཟེར་དུས། དེ་ནས་གནས་ལུགས། སོ་སོའི་སྐྱེ་བོའི་ཤེས་རབ་ཀྱིས། སོ་སོའི་སྐྱེ་བོའི་ཤེས་རབ་ཀྱིས་གནས་ལུགས་ལ་དཔྱོད་པའི་སྐབས་སུ། སྔ་མ་གནོད་བྱེད་ཕྱི་མ་ཐུག་མེད་དུ་གྱུར་པ་ལྟ་བུ་དེ། གནས་ལུགས་རྟོགས་པའི་དེ་ནས་རྟོགས་པ་ལ་སྐྱོན་དུ་མི་འགྱུར་ཞེས་བཤད་པ་འདི་ལ་ཟེར་བ་རེད། གནོད་བྱེད་གང་ཡིན་བརྗོད་པ་སྟེ། སྐྱོན་བརྗོད་གང་འདྲ་ཅིག་བྱས་པ་ཡིན་ན་ཡང་། དེ་ནས་ལུང་ལ་སྐྱོན་བརྗོད་བྱས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ལུང་ག་རེ་རེད་ཟེར་ན། རྩ་བ་ཤེས་རབ་ལྟ་བུ་ལུང་ལ་སྐྱོན་བརྗོད་བྱས་པ་དང་གཅིག་རྐྱང་རེད་ཟེར་བ་རེད། ད་མདོར་ན། འདི་ལ་གནོད་བྱེད་གང་བརྗོད་པ། གོང་དུ་ས་བཅད་གསུམ་པ་དེ་རེད། གནོད་བྱེད་ཐུག་མེད་རྟོགས་པ་ལ་སྐྱོན་དུ་མི་འགྱུར་བ་ཞེས་པ་རེད། དེ་ནས་གནོད་བྱེད་ཐུག་མེད་རྟོགས་པ་ལ་སྐྱོན་དུ་མི་འགྱུར་བར་བཤད་པ་འདི་ལ། གནོད་བྱེད་གང་བརྗོད་པ། སྐྱོན་བརྗོད་ག་ཚོད་བྱས་པ་ཡིན་ན་ཡང་། ལུང་ལ་སྐྱོན་བརྗོད་བྱས་པ་དང་གཅིག་པ་གཅིག་རྐྱང་རེད། ལུང་ཅི་ལྟ་བུ་ཟེར་ན། རྩ་བ་ཤེས་རབ་ལ་སྐྱོན་བརྗོད་བྱས་པ་དང་གཅིག་རྐྱང་རེད། ག་རེ་ཟེར་ན། དབུ་མའི་རྩ་བའི་བསྟན་བཅོས་ལས་ཟེར་ན། རྩ་ཤེའི་ནང་དུ་འདི་འདྲ་གསུངས་བཞག་འདུག་ཟེར་བ་རེད། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་སྟེ། དེ་ནི་སངས་རྒྱས་འདིར་བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། འགའ་མེད་ཅེས་ཀྱང་བསྟན་པར་གྱུར། སངས་རྒྱས་རྣམས་ཀྱིས་བདག་དང་ནི། འགའ་མེད་ཅེས་ཀྱང་བསྟན་ཟེར་ཏེ། སངས་རྒྱས་འདི་ཡར་ཁྱེར་ན་འགྲིག་ས་རེད། སངས་རྒྱས་རྣམས་ཀྱིས་བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་པར་གྱུར། བདག་དང་ནི་བདག་མེད་འགའ་མེད་ཅེས་ཀྱང་བསྟན་བར་དུ་འགྲོ་ཡ་རེད། དེ་ནས་དབུ་མའི་རྩ་བའི་བསྟན་བཅོས་རྩ་ཤེའི་ནང་དུ། སངས་རྒྱས་རྣམས་ཀྱིས་བདག་གོ་ཞེས་ཀྱང་བཏགས་གྱུར་ཅིང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པར་གྲུབ་པ་ཡོད་ཅེས་གསུངས་འདུག་ཟེར་བ་མཚམས་གཅིག་ལ། ཡང་བདག་མེད་ཅེས་ཀྱང་བསྟན་པར་གྱུར་ཏེ། ཡང་མཚམས་གཅིག་ལ་བདེན་པར་མེད་ཅེས་ནས་གསུངས་འདུག་ཟེར་བ་རེད། ཡང་མཚམས་གཅིག་ལ། བདག་དང་ནི་བདག་མེད་འགའ་མིན་ཅིས་ཀྱང་བསྟན་ཏེ། དེ་ནས་བདེན་བདེན་མེད་གཉིས་ཀ་མ་ཡིན་པའི་སྤྲོས་བྲལ་ཡང་གསུངས་འདུག་ཟེར་བ་རེད། དེ་གསུངས་པ་ཡིན་དུས་དེ་འདི་ཡང་སྤྲོས་པ་རིམ་གྱིས་བཀག་ནས་སྔ་མ་སྔ་མ་གནོད་བྱེད་ཕྱི་མ་ཕྱི་མ་ཐུག་མེད་དུ་འགྲོ་བའི། ཕྱི་མ་ཕྱི་མ་ཐུག་མེད་དུ་འགྲོ་བ་ལྟ་བུ་རེད་འདུག་དེ་ལ་ཡང་ཁྱོད་རང་སྐྱོན་བརྗོད་བྱས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་ཟེར་ན། ད་ཁོང་ཚོ་དེ་མཐའ་དང་པོ་བཀག་གཉིས་པ་བཀག་གསུམ་པ་བཀག་བཞི་པ་བཀག་འགྲོ་དུས་སྔ་མ་གནོད་བྱེད་ཕྱི་མ་ཐུག་མེད་རེད། ད་འདི་གནས་ལུགས་དཔྱོད་པའི་ག་ཟེར་ན། མཐའ་བཞི་གཅིག་ཆར་དུ་བཀག་ཐུབ་ཡ་མེད་པ་ཡིན་ཙང་དེ་ནས་རིམ་གྱིས་བཀག་དགོས་རེད། རིམ་གྱིས་བཀག་དུས་གནས་ལུགས་དཔྱོད་མཁན་གྱི་རྟོག་པ་ལ་དེ་ནས་གནོད་བྱེད་ཐུག་མེད་དེ་སྐྱོན་ཆགས་ཀྱི་མ་རེད་ཟེར་བ་རེད། འདི་ཆགས་ཀྱི་མ་རེད་ཟེར་བ་དང་སངས་རྒྱས་ཀྱི་ཆོས་བསྟན་དུས་ག་ལ་ཡང་ཨ་ནི་རིམ་པ་དེ་ནང་བཞིན་བསྟན་པ་རེད། དེ་ནས་མཐའ་དང་པོ་ནང་བཞིན་བདག་བདེན་གྲུབ་ཡོད་གསུངས་པ། དེ་ནས་མཐའ་གཉིས་པ་བཀག་པ་ནང་བཞིན་བདག་མེད་གསུངས་པ་རེད། དེ་ནས་མཐའ་གསུམ་པ་ནང་བཞིན་བདག་དང་བདག་མེད་གསུངས་པ་དེ་གཅིག་པ་གཅིག་རྐྱང་གསུངས་དུས་སངས་རྒྱས་ཀྱི་ལུང་ལ་ཡང་སྐྱོན་བརྗོད་ད་ག་རང་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་ལ་གནོད་བྱེད་གང་འཇུག་པ་ཟེར་དུས་ད། དེ་ནས་གནས་ལུགས་དཔྱོད་པའི་སོ་སོའི་སྐྱེ་བོའི་ཤེས་རབ་ཀྱི་ཡུལ་དུ་གནོད་བྱེད་ཐུག་མེད་དེ་སྐྱོན་དུ་མི་འགྲོ་ཞེས་བཤད་པ་འདི་ལ་གནོད་བྱེད་གང་འཇུག་པ་དེ་ཁ་ཤས་ཀྱིས་སྐྱོན་བརྗོད་ག་འདྲ་བྱས་པ་ཡིན་ན་ཡང་དབུ་མའི་རྩ་བའི་བསྟན་བཅོས་ལས་ཟེར་ཏེ་ལུང་ལ་གནོད་པ་སྐྱོན་བརྗོད་བྱས་པ་དང་གཅིག་པ་གཅིག་རྐྱང་རེད། ལུང་ག་འདྲ་རེད་ཟེར་ན་རྩ་ཤེ་ལྟ་བུ་ལ་སྐྱོན་བརྗོད་བྱས་པ་དང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། རྩ་ཤེའི་ནང་དུ་སངས་རྒྱས་རྣམས་ཀྱིས་བདག་གོ་ཞེས་བརྟགས་གྱུར་ཞིང་སྟེ་སངས་རྒྱས་ཀྱིས་དེ་ནས་མཚམས་གཅིག་ལ་བདེན་གྲུབ་ཡོད་ཅེས་གསུངས་འདུག་ཟེར་བ་རེད། དེ་ནས་བདག་མེད་ཅིང་བསྟན་པར་གྱུར་ཏེ་མཚམས་གཅིག་ལ་བདེན་པར་མ་གྲུབ་པ་ཡིན་བདེན་མེད་ཡིན་ཞེས་གསུངས་འདུག་ཟེར་བ་རེད། ཡང་མཚམས་གཅིག་ལ་བདག་དང་ནི་བདག་མེད་འགའ་མིན་ཅིས་ཀྱང་བསྟན་ཏེ་མཚམས་གཅིག་ལ་གཉིས་ཀ་མ་ཡིན། གཉིས་ཀ་མ་ཡིན་པ་མ་ཡིན་པའི་སྤྲོས་བྲལ་ཡང་གསུངས་འདུག་ཅེས་གསུངས་པ་དེ་ལ་ཡང་འགྲོ་སྟངས་གཅིག་པ་ཡིན་དུས་ཁྱོད་རང་གིས་སྐྱོན་བརྗོད་དེ་བྱེད་དགོས་ཐུག་གི་རེད་ཟེར་བ་རེད། གཞན་ཡང་དེ་ཉིད་ལས་ཏེ། གཞན་ཡང་དེ་ཉིད་ལས་ཏེ་གཞན་ཡང་རྩ་བ་ཤེས་རབ་ཀྱི་ནང་དུ་ཡང་སངས་རྒྱས་ཀྱི་ཆོས་སྟོན་ཚུལ་རིམ་པ་དེ་ནང་བཞིན་གསུངས་པ་རེད། ག་རེ་ཟེར་ན། ཐམས་ཅད་ཐམས་ཅད་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན། འདི་ནི་སངས་རྒྱས་བསྟན་པའོ། ཞེས་གསུངས་པར་ཅིས་མི་ནུས་ཟེར་དུས། ད་འདི་ག་ལ་དེ་ག་ས་ལ་འདི་བཤད་པར་བ་དེ་ནས། ཐམས་ཅད་ཡང་དག་མིན་ཟེར་དང་པོ་དེ་ཐམས་ཅད་ཡང་དག་མིན་ཏེ། ལས་འབྲས་ལ་སོགས་པའི་ཆོས་ཐམས་ཅད་དེ་ནས་བདེན་པར་གྲུབ་པ་དང་། བདེན་པར་གྲུབ་པ། བདེན་པར་གྲུབ་པ་དང་བདེན་པར་མེད་པ་ཡིན་བྱས་པ་རེད། ད་ཐམས་ཅད་ཡང་དག་ཟེར་ན། ལས་འབྲས་ལ་ཆོས་ཐམས་ཅད་བདེན་པར་གྲུབ་པ་ཡིན་གསུངས་པ་རེད། ཡང་དག་མིན་ཟེར་དུས། ལས་འབྲས་ལ་ཆོས་ཐམས་ཅད་བདེན་པར་མེད་གསུངས་པ་རེད། བྱས་ཙང་དེ་ལ་ཐམས་ཅད་ཡང་དག་ད་ཐམས་ཅད་ཟེར་དེ་བ་ཐམས་ཅད་ལ་སྦྱར་ན་འགྲིག་གི་རེད། ག་རེ་ཟེར་ན་མཐའ་བཞི་གི་སྟོང་གཞི་ཆོས་ཅན་དེ་གཅིག་པ་གཅིག་རྐྱང་རེད། ཤེས་བྱ་ཐམས་ཅད་རེད། སྟོང་ཉིད་20་གི་སྟོང་གཞི་ཆོས་ཅན་20་ནང་དུ་མ་འདུས་པའི་ཤེས་བྱའི་ཆོས་ཡོད་མ་རེད། ཐམས་ཅད་ཡང་དག་མ་ཡིན་མིན་ཟེར་ཐམས་ཅད་ཚང་མར་སྦྱར་ན་འགྲིག་གི་རེད། ད་ང་ཚོ་ཐམས་ཅད་ཡང་དག་མིན་ཏེ། ཨ་ནི་ལས་འབྲས་ལ་སོགས་པའི་ཆོས་ཐམས་ཅད་ཡང་དག་སྟེ་བདེན་པར་གྲུབ་པ་ཡིན། ཡང་དག་མིན་ཏེ་བདེན་པར་མེད་པ་ཡིན་ཅེས་གསུངས་པ་རེད། དེ་ནས་ཡང་དག་ཡང་དག་མ་ཡིན་ཉིད་དེ། དེ་ནས་ཆོས་ཐམས་ཅད་བདེན་བདེན་མེད་གཉིས་ཀ་ཡིན་ཅེས་གསུངས་པ་རེད། དེ་ནས་ཡང་དག་མིན་མིན་ཡང་དག་མིན་ཏེ་ཆོས་ཐམས་ཅད་བདེན་བདེན་མེད་གཉིས་ཀ་མ་ཡིན་པ་ཡང་མ་ཡིན་ཞེས་པ་ནི། འདི་ནི་སངས་རྒྱས་རྗེས་བསྟན་པའོ་སྟེ། དེ་ནས་སངས་རྒྱས་ཀྱིས་གདུལ་བྱ་ལ་དེ་ནས་ཆོས་སྟོན་ཚུལ་གྱི་རིམ་པ་ཅིག་རེད་ཅེས། ཨ་ནི་སངས་རྒྱས་ཀྱིས་གསུངས་ཆོས་དེ་རིམ་པ་ཅིག་རེད་ཅེས་སངས་རྒྱས་ཀྱིས་གསུངས་པ་དེ་ལ་ཡང་ཆོས་ཅན་ཟེར་བ་རེད། ད་དེ་ལ་ཡང་སྐྱོན་བརྗོད་ཆགས་ཀྱི་རེད་ཟེར། ད་ལྟ་ཐལ་བ་བཟོ་དགོས་པ་མ་རེད། ད་ང་ཚོ་ཁ་ཐུག་འགྲོ་དགོས་ཡིན་དུས་ད་ལྟ་ཐམས་ཅད་ཡང་དག་མིན། ད་ཅེས་གསུངས། གཞན་ཡང་དེ་ཉིད་ལས་ཏེ། གཞན་ཡང་རྩ་བ་ཤེས་རབ་ཀྱི་ནང་དུ་ཟེར་བ་རེད། ཐམས་ཅད་ཡང་དག་མིན་ཏེ། ལས་འབྲས་ལ་སོགས་ཆོས་ཐམས་ཅད་ཡང་དག་སྟེ་བདེན་པར་གྲུབ་པ། ཡང་དག་མིན་ཏེ་བདེན་པར་མེད་པ་ཡིན་ཅེས་གསུངས་པ་རེད། ཡང་དག་ཡང་དག་མ་ཡིན་ཉིད་དེ། ཆོས་ཐམས་ཅད་བདེན་བདེན་མེད་གཉིས་ཀ་ཡིན་ཅེས་གསུངས་པ་རེད། ཡང་དེ་ནས་ཡང་དག་མིན་ཉིད་ཡང་དག་མིན་ཏེ། ཨ་ནི་ཆོས་ཐམས་ཅད་བདེན་བདེན་མེད་གཉིས་ཀ་མ་ཡིན་པའང་མ་ཡིན་ཅེས་གསུངས་པ་འདི་ནི། སངས་རྒྱས་རྗེས་སུ་བསྟན་པའོ་སྟེ། སངས་རྒྱས་ཀྱི་ཆོས་སྟོན་ཚུལ་གྱི་རིམ་པ་ཅིག་རེད་ཟེར་བ་རེད། དེ་འདྲའི་གི་སངས་རྒྱས་ཀྱི་ཆོས་ཚུལ་རིམ་པ་དེ་ལ་ཡང་ཁྱོད་རང་གི་སྐྱོན་བརྗོད་དེ། ཨ་ནི་སྐྱོན་བརྗོད་དེ་བྱེད་དགོས་ཐུག་གི་རེད་ཞེས་པ་རེད། ད་དེ་ནི་ང་ཚོ་ད་མཐའ་དཔྱོད་འགྲིག་པ་ཡིན་ན་ནི་དེ་ནི་ག་ཚོད། དབུ་མའི་རྩ་བའི་བསྟན་བཅོས་ལས། བདག་གོ་ཞེས་ཀྱང་བཏགས་གྱུར་པ། བདག་མེད་འགའ་མེད་བདག་མེད་ཅེས་ཀྱང་བསྟན་པར་གྱུར། སངས་རྒྱས་རྣམས་ཀྱིས་བདག་ལྟ་ན། བདག་མེད་འགའ་མེད་ཅེས་ཀྱང་བསྟན། ཅེས་གསུངས་གཞན་ཡང་དེ་ཉིད་ལས། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་མ་ཡིན་ཡང་དག་ཡིན། ཡང་དག་མིན་མིན་ཡང་དག་མིན། འདི་ནི་སངས་རྒྱས་རྗེས་བསྟན་པ། ཅེས་གསུངས་པ་ལ། ཅེས་གསུངས་པ་ལ་བར་དུ་ཆོས་ཅན། འདི་ལ་གནོད་བྱེད་གང་བརྗོད་པ་ཅིས་མི་གནོད་ཟེར་ན། སྡོམ་ནས་ཚིག་རྐང་དང་པོ་དེ་འདི་ལ་གནོད་བྱེད་གང་བརྗོད་པ་ཅིས་མི་བརྗོད། ཅིས་མི་གནོད་ཟེར་ཏེ་སྡོམ་ནས་ཐལ་བ་རེད། ཨ་ནི་རྟགས་ཀྱི་ཁ་བཀང་རྒྱུ་རེད། ད་དེ་འདྲའི་ཆེད་དུ་ཆོས་ཅན་འདྲ་དུས་ད། དེ་ནས་ད་དེ་ཚང་མ་མཉམ་དུ་སྡོམ་བྱས་ན་ཚིག་ཉུང་འགྲོ་ས་རེད། དབུ་མའི་རྩ་བའི་བསྟན་བཅོས་ལས། བདག་གོ་ཞེས་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་པར་གྱུར། སངས་རྒྱས་རྣམས་ཀྱིས་བདག་ལྟ་ན། འགའ་མེད་ཅེས་ཀྱང་བསྟན། བདག་མེད་འགའ་མེད་ཅེས་ཀྱང་བསྟན། ཅེས་གསུངས་གཞན་ཡང་དེ་ཉིད་ལས། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་མིན་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན། ཅེས་གསུངས། འདི་ནི་སངས་རྒྱས་རྗེས་བསྟན་པ། ཅེས་གསུངས་པ་ལ་སྟེ། ཨ་ནི་རྩ་བ་ཤེས་རབ་ཀྱི་ནང་དུ་བདེན་བདེན་མེད་གཉིས་ཀ་མ་ཡིན་པར་གསུངས་པ་དང་། ཡང་རྩ་བ་ཤེས་རབ་ཀྱི་ནང་དུ་ལུང་ཚན་པ་གཞན་དག་ལ་བདེན་བདེན་མེད་གཉིས་ཀ་མ་ཡིན་པར་གསུངས་པ་དེ་ལ་ཆོས་ཅན་ཟེར་བ་རེད། འདི་ལ་གནོད་བྱེད་གང་བརྗོད་པ་ཅིས་མི་གནོད་དེ། དེ་ནི་ཁོ་བོ་ཅག་གིས་མཐར་ཐུག་དོན་དམ་དུ་ཡོད་མེད་ལ་སོགས་སྤྲོས་པ་རིམ་གྱིས་བཀག་པའི་ཚེ། སྔ་ཕྱིའི་གནོད་བྱེད་ཐུག་མེད་དེ། དེ་འདྲའི་བརྟག་དཔྱད་བྱེད་མཁན་གྱི་རྟོག་པ་ལ་སྐྱོན་དུ་མི་འགྱུར་ཞེས་འདོད་པ་ལ། སྐྱོན་གང་བརྗོད་པ་ཐམས་ཅད་དེ་ནི་ད་ལྟ་ཆོས་ཅན་ལ་ཡོད་པ་ཁྱོད་ལ་ཡང་གནོད་པར་གྱུར་པར་ཐལ་ཟེར་བ་ག་རེ་ཟེར་ན། སྤྲོས་པ་རིམ་གྱིས་འགོག་པའི་འགོག་ཚུལ་དེ། སངས་རྒྱས་རྩ་བ་ཤེས་རབ་ཀྱི་གཞུང་ཡིན་ནའི་རེད། སངས་རྒྱས་ཀྱི་ཆོས་སྟོན་ཚུལ་ཡིན་ནའི་རེད། ད་ལྟ་སྤྲོས་པ་འགོག་སྟངས་དེ་སྤྲོས་པ་འགོག་ཚུལ་དེ་གཅིག་པ་གཅིག་རྐྱང་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་གི་བཤད་སོང་རེད། ད་འདི་གི་དེ་འདི་བཤད་པར་ས་བཅད་གསུམ་པ་དེ་ཡོད། ད་ས་བཅད་བཞི་པ་དེ། ས་བཅད་བཞི་པ། འཕགས་པའི་མཉམ་གཞག་ལ་རྒྱུ་མཚན་མེད་པའི་ཚུལ་ཟེར་བ། ད་ད་འདི་དེ་འཕགས་པའི་མཉམ་གཞག་ལ་དེ་དག་མེད་པའི་ཚུལ་ཟེར་ན། མཐོང་ལམ་ལྟ་བུའི་འཕགས་པའི་མཉམ་གཞག་ལ། དེ་ནི་སྐད་ཅིག་སྔ་མ་གནོད་བྱེད། སྐད་ཅིག་ཕྱི་མ་ཐུག་མེད་ཀྱི་སྐྱོན་དེ་དག་མེད་པ་རེད་ཟེར་བ། མེད་པའི་རྒྱུ་མཚན་བཤད་པ་རེད། ག་རེ་ཟེར་ན་མཐོང་ལམ་མཉམ་གཞག་ཡེ་ཤེས་དེ་རྟོག་མེད་ཀྱི་ཡེ་ཤེས་རེད། རྟོག་མེད་ཡེ་ཤེས་ཡིན་དུས་ག་ལ་སྔ་མས་ཞེན་པ་མེད་པ་ཡིན་དུས་ཕྱི་མས་དགག་དགོས་ཡོད་མ་རེད། འོ་དེ་བཤད་པ་རེད། བཞི་པ་ད་དེ་གནས་ལུགས་དཔྱོད་པའི་རྟོག་པའི་ཤེས་རབ་ཀྱིས་ལ། གནོད་བྱེད་དང་ཐུག་མེད་ཀྱི་ཡོད་རེད་དེ་སྐྱོན་ཆགས་ཀྱི་མ་རེད་ཟེར། ཁོ་ཐབས་ཤེས་གང་ཡང་མེད་རེད། ཡིན་ན་ཡང་ད་འཕགས་པའི་མཉམ་གཞག་ལ་ཟེར་ན་མཐོང་ལམ་ཐོབ་པའི་འཕགས་པའི་མཉམ་གཞག་གི་སྐབས་སུ་དེ་དག་མེད་པའི་རྒྱུ་མཚན་དེ་དག་དེ་ག་རེ། སྔ་ཕྱི་ཐུག་མེད་ཟེར་བའི་སྐྱོན་དེ་དག་མེད་པའི་རྒྱུ་མཚན་བཤད་པ་ནི་ཟེར་བ་ད་རྒྱུ་མཚན་བཤད་པ་རེད། འོ་དེ་བཤད་དུས་དེ་ནས་འོན་ཀྱང་འཕགས་པའི་མཉམ་གཞག་ངོར། སྤྲོས་པ་ཐམས་ཅད་ཉེར་ཞིའི་ཚེ། གཉིས་པོའི་སྐྱོན་ཡོད་མ་ཡིན་ཏེ། སྔ་མས་ཞེན་པ་མེད་ཕྱིར་རོ་ཞེས་པ་སྟེ་ཟེར་བ་རེད། དེ་རེད་བ་ད། དེ་ནི་ཚིག་བཤད་དུས་ཁ་ཐུག་འགྲོ་ན། འོན་ཀྱང་འཕགས་པའི་མཉམ་གཞག་ངོར། སྤྲོས་པ་རིམ་གྱིས་ཉེ་བར་ཞི་བའི་ཚེ་སྟེ། ད་སོ་སོའི་སྐྱེ་བོའི་རྟོག་པའི་བློའི་གནས་ལུགས་དཔྱོད་པའི་སྐབས་སུ། གནོད་བྱེད་ཐུག་མེད་ཡོད་རེད། ཡོད་རེད་དེ་སྐྱོན་ཆགས་ཀྱི་མ་རེད་ཟེར་བ། ཡིན་ན་ཡང་མཐོང་ལམ་ལྟ་བུའི་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ། ཨ་ནི་བདེན་བདེན་མེད་གཉིས་ཀ་གཉིས་མེད་ཀྱི་སྤྲོས་པ། བདེན་བདེན་མེད་གཉིས་ཀ་གཉིས་མེད་མ་གྲུབ་པ་དུས་དེའི་ཚེ་ཟེར། མ་གྲུབ་པའི་སྐབས་སུ། གཉིས་པོའི་སྐྱོན་ཡོད་ཡོད། གཉིས་པོའི་སྐྱོན་ཡོད་མ་ཡིན་ཏེ་ཟེར་ན། གནོད་བྱེད་ཐུག་མེད་ཀྱི་སྐྱོན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། སྔ་མས་ཞེན་པ་མེད་ཕྱིར་རོ་སྟེ། དེ་ནས་མཐོང་ལམ་སྐད་ཅིག་སྔ་མས་གང་དུ་ཡང་ཞེན་པ་མེད་པ་ཡིན་དུས། དེ་ནས་མཐོང་ལམ་སྐད་ཅིག་གཉིས་པ་གསུམ་པ་ལ་སོགས་པའི་ཨ་ནི་བློ་སྔ་མ་དེ་འགག་དགོས་ཀྱི་ཡོད་མ་རེད་ཟེར་བ་རེད། འགག་དགོས་ཀྱི་ཡོད་མ་རེད་ལ། བློ་ཕྱི་མ་ཁོ་རང་ཡང་གང་དུ་ཡང་ཞེན་པའི་ཞེན་པ་མེད་པ་རེད་ཟེར། ག་རེ་ཟེར་ན་ཁོ། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་དེ་རྟོག་མེད་ཀྱི་ཡེ་ཤེས་རེད་ཡོད་རེད། དེ་ཡིན་དུས་དེ་ཡོད་མ་རེད་ཟེར་བ་རེད། ད་ཡིན་ན་ཞིག་འོན་ཀྱང་འཕགས་པའི་མཉམ་གཞག་ངོར། སྤྲོས་པ་ཐམས་ཅད་ཡེ་ཤེས་གསལ་ཟེར་ན། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ། དེ་ནི་ཡོད་མེད་གཉིས་ཀ་གཉིས་མིན་གྲུབ་ཡོད་མ་རེད་ཟེར་བ་རེད། ད་སྤྲོས་པ་དེ་གྲུབ་ཡོད་པ་དེ་མ་གྲུབ་དུས། དེ་ནི་མ་གྲུབ་པ་ཡིན་དུས། གཉིས་པའི་སྐྱོན་ཡོན་མ་ཡིན་ཏེ་ཟེར་ན། དེ་ནི་མཉམ་གཞག་ཡེ་ཤེས་ལ། དེ་ནི་སྔ་ཕྱི། གནོད་བྱེད་དང་ཐུག་མེད་ཀྱི་སྐྱོན་གཉིས་པོ་ཡོད་མ་རེད་ཟེར། ག་རེ་ཟེར་ན། སྔ་མའི་ཞེན་པ་མེད་ཕྱིར་རོ་ཟེར་ན། མཐོང་ལམ་སྐད་ཅིག་སྔ་མ་གིས། དེ་ནས་ཡོད་མེད་གཉིས་ཀ་གཉིས་གང་དུ་ཡང་ཞེན་པ་མེད་པ་རེད། ཞེན་པ་མེད་པ་ཡིན་དུས་མེད་པའི་རྒྱུ་མཚན་དེ་ཁོ་རྟོག་མེད་ཀྱི་ཡེ་ཤེས་རེད། ཞེན་པ་མེད་པ་ཡིན་དུས་བློ་ཕྱི་མ་མཐོང་ལམ་སྐད་ཅིག་གསུམ་པ་བཞི་པ་ལ་སོགས་འགག་དགོས་མ་རེད། ལྷག་པར་དུ་མཐོང་ལམ་སྐད་ཅིག་གསུམ་པ་བཞི་པ་ལ་ཁོ་རང་ཡང་གང་དུ་ཡང་ཡོད་མེད་གཉིས་ཀ་གཉིས་མེད་གང་དུ་ཡང་མ་ཤི་གང་དུ་ཡང་ཞེན་པ་མེད་པའི་དེ་ནི་རྟོག་མེད་ཀྱི་འཕགས་པའི་ཡེ་ཤེས་རེད་ཟེར་བ་རེད། ད་ག་ཚོད་ཡུལ་གང་དུ་ཡང་མ་གྲུབ་པ་བློས་གང་དུ་ཡང་མ་གྲུབ་པ་རེད། ད་ལྟ་བ་རྟོགས་ཟེར་ན་ནམ་རྒྱུན་ང་ཚོ་ལྟ་བ་རྟོགས་ཟེར་ན་ཡུལ་ཡོད་མེད་གཉིས་ཀ་གཉིས་མེད་གང་དུ་ཡང་མ་གྲུབ་པ་ལ་དེ་ནི་ག་སོ་མ་གྲུབ་པ་ལ་བློས་ཡང་གང་དུ་ཡང་མ་འཛིན་ན་དེ་ལྟ་བ་རྟོགས་པ་རེད། དེ་རེད་བ། ག་སོ་དེ་དང་རྟོགས་པ་དེ་འདི་ཤེས་པར་བྱས་ཙང་། འོན་ཀྱང་འཕགས་པའི་མཉམ་གཞག་ངོར་ཡིན། འོན་ཀྱང་ཡིན་ན་ཡང་ད་དེ་འོན་ཀྱང་ལབ་པའི་རྒྱུ་མཚན་དེ་གནས་ལུགས་དཔྱོད་པའི་སོ་སྐྱེའི་བློའི་ཡུལ་ལ། དེ་ནས་སྤྲོས་པ་རིམ་གྱིས་བཀག་དགོས་པ་ཡིན་དུས། གནོད་བྱེད་དང་ཐུག་མེད་ཡོད་རེད་དེ། ཡིན་ནའི་སྐྱོན་གང་མ་རེད་ཟེར་བ་རེད། ཡིན་འོན་ཀྱང་འཕགས་པའི་མཉམ་གཞག་ངོར་ཟེར་ན། ཡིན་ན་ཡང་འཕགས་པའི་མཉམ་གཞག་གི་ཡུལ་ལ། སྤྲོས་པ་ཐམས་ཅད་ཉེར་ཞིའི་ཚེ་དེ། ཡོད་མེད་གཉིས་ཀ་གཉིས་པས་མ་གྲུབ་པ་རེད། མ་གྲུབ་པ་ཡིན་ཙང་། དེ་ནས་གཉིས་པའི་སྐྱོན་ཡོན་མ་ཡིན་ཏེ་ཟེར་དུས། དེ་ནས། གནོད་བྱེད་དང་ཐུག་མེད་ཀྱི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྔ་མའི་ཞེན་པ་མེད་ཕྱིར་རོ་ཟེར་ན། སྔ་མ་མཐོང་ལམ་སྐད་ཅིག་དང་པོ་དེ་རྟོག་མེད་ཀྱི་ཡེ་ཤེས་ཡིན་དུས་གང་དུ་ཡང་ཞེན་ཡོད་མ་རེད། དེ་ཡིན་དུས་མཐོང་ལམ་སྐད་ཅིག་གཉིས་པ་གི་གསུམ་པ་ལ་སོགས་འགག་དགོས་ཀྱི་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་འདི་ལ་མཐའ་དཔྱོད་འདྲ་བོ་བསྒྲིགས་པ་ཡིན་ན་ནི་དེ་ནས་དེ་རེད་བ། ག་སོ་རེད། འོན་ཀྱང་འཕགས་པའི་མཉམ་གཞག་ངོར། སྤྲོས་པ་ཐམས་ཅད་ཉེར་ཞིའི་ཚེ་ཟེར་ན་ཆོས་ཅན། གཉིས་པའི་སྐྱོན་ཡོན་མ་ཡིན་ཏེ་ཟེར་ན་ཐལ་བ། སྔ་མའི་ཞེན་པ་མེད་ཕྱིར་རོ་ཟེར་རྟགས་རེད། འོན་ཀྱང་འཕགས་པའི་མཉམ་གཞག་ངོར། སྤྲོས་པ་ཐམས་ཅད་ཉེར་ཞིའི་ཚེ་སྟེ། དེ་ནི་ཡིན་ན་ཡང་མཐོང་ལམ་མཉམ་གཞག་ཡེ་ཤེས་ཡུལ་ལ། བདེན་བདེན་མེད་གཉིས་ཀ་གཉིས་མིན་གྱི་སྤྲོས་པ་མ་གྲུབ་པའི་སྐབས་སུ་ཆོས་ཅན་ཟེར་བ་རེད། གཉིས་པའི་སྐྱོན་ཡོན་མ་ཡིན་ཏེ་སྟེ། དེ་ནས་གནོད་བྱེད་དང་ཐུག་མེད་ཀྱི་སྐྱོན་རྩ་བ་ནས་ཡོད་པ་མ་ཡིན་པར་ཐལ་ཟེར་བ། ག་རེ་ཟེར་ན། སྔ་མའི་ཞེན་པ་མེད་ཕྱིར་རོ་སྟེ། དེ་ནས་མཐོང་ལམ་སྐད་ཅིག་དང་པོས་ཡོད་མེད་གཉིས་ཀ་གཉིས་མེད་གང་དུ་ཡང་ཞེན་པ་མེད་པ་ཡིན་དུས། ཨ་ནི་བློ་ཕྱི་མ་མཐོང་ལམ་སྐད་ཅིག་གསུམ་པ་བཞི་པ་ལ་སོགས་ཀྱི་དེ་ནི་བློ་དེ་འགག་དགོས། ཞེན་པའི་བློ་དེ་འགག་དགོས་ཡ་སྐོར་ཡོད་མེད། འགག་དགོས་ཡ་སྐོར་ཡོད་པ་མ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་ཤེས་སོང་། ད་དེ་ནས་འདི་འོག་མ་ལ་ག་རེ་བྱེད། ས་བཅད་ལྔ་པ་དེ་རེད། ད་ཐོག་མ་ཐོག་མ་ས་བཅད་ལྔ་བྱུང་བ་རེད་བ། དེ་ལྔ་ཞེས་པ་ན་ད་དེ་ནས་དགག་པར་དམ་བཅའ་བ་དང་དགག་པ་དངོས་ཟེར་རེད། དགག་པ་དངོས་ལ་རྩ་བའི་ས་བཅད་ལྔ་ཡོད་རེད། ལྔ་པ་དེ་རེད། དབུ་མའི་ལྟ་བ་འཚོལ་བའི་ཚེ། དགག་པ་གཉིས་རྣལ་མ་གོ་བ། དགག་པ་ནི་ཟེར། ད་རང་ལུགས་ལ་དབུ་མའི་ལྟ་བ། དབུ་མའི་རིགས་པའི་ཡུལ་གནས་ལུགས་ལ་དཔྱད་པའི་སྐབས་སུ། དེ་ནས་དགག་བྱ་དེ་རེད་བ། ཁ་སོ་རེད། དེ་ནས་ཡོད་མེད་གཉིས་ཀ་མ་གྲུབ་པ་རེད། ག་ཟེར་ན་དེ་རུ། དགག་ཕྱོགས་ལ་ཞེན་སྒྲུབ་ཕྱོགས་ཡང་གྲུབ་ཡོད་མ་རེད། དེ་འགྲིག་འགྲོ་བ་བྱས་ཙང་དེ་ཡིན། ལྟ་བ་འཚོལ་བའི་སྐབས་སུ་ཡོད་མེད་ཀྱི་མཐའ་ལ་འདེད་དགོས་རེད་དེ། འགའ་ཞིག་གིས་དབུ་མའི་ལྟ་བ་བཙལ་བའི་སྐབས་སུ་དགག་པ་གཉིས་ཀྱི་རྣལ་མ་གོ་དགོས་རེད་ཟེར་གྱི་འདུག་དེ་འགྲིག་གི་མ་རེད་ཟེར་ཏེ། དབུ་མའི་ལྟ་བ་འཚོལ་བའི་ཚེ་ཟེར་དུས། སོ་སྐྱེའི་བློའི་ཡུལ་གྱི་གནས་ལུགས་ལ་དཔྱད་པ་གཏོང་བའི་སྐབས་སུ། དགག་པ་གཉིས་ཀྱི་རྣལ་མ་གོ་བ་ཟེར་མཁན་དེ། རྩ་ནས་འགྲིག་གི་མ་རེད་ཟེར་ཏེ། དགག་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། ད་འདི་དགག་པ་གཉིས་རྣལ་མ་གོ་བ་ཅིག་ང་ཚོས་རང་ལུགས་ལ་ཁས་ལེན་གྱི་རེད། ཡིན་ནའི་དབུ་མའི་ལྟ་བ་བཙལ་བའི་སྐབས་སུ་རྩ་ནས་ཁས་ལེན་གྱི་མ་རེད། དེ་རུ་དབུ་མ་པ་ཡིན་ན་ནི་རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། མཐའ་བཞི་འགོག་པ་མེད་པའི་ཕྱིར་རོ་ཟེར་དུས་དགག་ཕྱོགས་ལ་ཞེན་སྒྲུབ་ཕྱོགས་ཡང་ཡོད་མ་རེད། དེ་རེད། དེ་ཡིན་དུས་གང་ན་དབུ་མའི་ལྟ་བ་འཚོལ་བའི་སྐབས་སུ་དགག་པ་གཉིས་རྣལ་མ་གོ་གི་མ་རེད་ཞེས། དགག་པ་ལ་རྩ་བའི་ས་ལུང་དང་འགལ་བ་དང་རིགས་པ་འགལ་བ་གཉིས། ཨ་ནི་དང་པོ་ལུང་དང་འགལ་བ་རེད། ལུང་དང་འགལ་བ་ཞིག་ཏུ། རིགས་པས་གནས་ལུགས་དཔྱད་པའི་ཚེ། དགག་པ་གཉིས་ཀྱི་རྣམ་སྨིན་ལ་གོ་བ། བར་དུ་དེ་ནི་སྔ་རྒོལ་གྱི་འདོད་པ་རེད། དེ་ཀླུ་སྒྲུབ་དང་མཐུན་གྱི་མི་འདུག་ཟེར་བ་རེད། ཀླུ་སྒྲུབ་ཀྱིས་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་ཡོད་མེད་ཀྱི་མཐའ་ལས་འདས་པར་ཁས་ལེན་གྱི་འདུག་མ་གཏོགས། ཨ་ནི་དགག་པ་གཉིས་རྣམ་ལ་གོ་བ་ཞིག་ད་མི་འདུག་ཟེར་བ་རེད། འདི་བཤད་གཙོ་བོ་འདི་རེད། ག་ཡ་དེ། གནས་ལུགས་གཏན་ལ་ཕབ་པའི་སྐབས་སུ། དེ་ནས་ཀླུ་སྒྲུབ་ཀྱིས་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀ་ཁས་ལེན་གྱི་མི་འདུག་ཟེར་བས། གཉིས་ཀའི་མཐའ་ལས་འདས་པ་ཅིག་གསུང་གི་འདུག་ཁྱེད་གནས་ལུགས་གཏན་ལ་ཕབ་པའི་སྐབས་སུ། དེ་ནས་དགག་པ་གཉིས་རྣལ་མ་གོ་བ་ཡིན་ན། དེ་ནས་ག་སོ་རེད། སྒྲུབ་ཕྱོགས་ཁས་མི་ལེན་ན་དགག་ཕྱོགས་ཁས་ལེན་པ་རེད། འདི་ཀླུ་སྒྲུབ་དང་མཐུན་གྱི་མི་འདུག་ཟེར་བའི་དོན་དག་རེད། ལབ་པས་དེ་ད་ངོ་མ་དེ་ད་དེ་ལུང་དང་ཀླུ་སྒྲུབ་ཀྱི་ལུང་། ཀླུ་སྒྲུབ་ཀྱི་ལུང་། ཀླུ་སྒྲུབ་ཀྱི་ལུང་ནང་ལ་གནས་ལུགས་གཏན་ལ་ཕབ་པའི་སྐབས་སུ། དེ་ནས་དགག་པ་གཉིས་ཀྱི་རྣལ་མ་གོ་བ་ཟེར་ནས་མི་འདུག་བདེན་བདེན་མེད་གཉིས་ཀ་ཁས་ལེན་གྱི་མི་འདུག་ཟེར་བའི་དོན་དག་འདི་རེད། དགག་པ་གཉིས་རྣལ་མ་གོ་བར་ཁས་ལེན་ན། བདེན་པ་བཀག་ན་བདེན་མེད་ཀླུ་སྒྲུབ་ཀྱིས་ཁས་ལེན་པ་ལྟ་བུ་ཡོད་རེད་དེ། དེ་གཉིས་ཀ་མི་འདུག་ཟེར་བ་རེད། འོ་དེ་ཡིན་དུས་མ་ད་ཁ་ཐུག་འགྲོ་ན། རིགས་པས་གནས་ལུགས་དཔྱད་པའི་ཚེ། དགག་པ་གཉིས་རྣལ་མ་ནི། དགག་པ་གཉིས་ཀྱིས་ས་བཅད་པར། དགག་པ་གཉིས་ཀྱི་རྣལ་མ་ནི་གོ་བ་ཟེར་དུས། ད་བསྡོམས་ནས་འདི་བར་དུ་བསྡོམས་ནས། རིགས་པས་གནས་ལུགས་དཔྱད་པའི་ཚེ། དགག་པ་གཉིས་ཀྱི་རྣལ་མ་ནི་གོ་བ་སྟེ། དེ་ནས་དབུ་མའི་ལྟ་བ་འཚོལ་བའི་སྐབས་སུ། དགག་པ་གཉིས་ཀྱི་རྣལ་མ་གོ་དགོས་ཀྱི་རེད་ཅེས། ཨ་ནི་ཁྱེད་རང་གིས་ཁས་བླངས་པ་དེ། དེ་ནས་ཀླུ་སྒྲུབ་ཀྱིས་གསུངས་པ་དང་མཐུན་གྱི་མི་འདུག་ཟེར་བ་རེད། མ་མཐུན་པའི་ག་རེ་ཟེར་ན། ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མའི་ལྟ་བ་འཚོལ་བའི་སྐབས་སུ་འདི་འདྲ་གསུངས་བཞག་ཟེར་བ་རེད། ཡང་དག་ཇི་བཞིན་ཡོངས་ཤེས་པས་ཏེ། དབུ་མ་པའི་མཁས་པས་གནས་ལུགས་ལ་བརྟག་དཔྱད་བྱེད་པའི་སྐབས་སུ། དེ་ནས་མེད་དང་ཡོད་པར་མི་འདོད་པ་ཟེར་དུས། མེད་དང་བདེན་པར་མེད་པ་དང་ཡོད་པར་མི་བདེན། ཡོད་པར་ཟེར་ན་བདེན་པ་རེད། མེད་པ་ཟེར་བདེན་མེད་རེད། བདེན་བདེན་མེད་གཉིས་ཀར་མི་འདོད་པ་ཡིན་ཅེས་གསུངས་པ་དེའི་ཕྱིར་ན། ཨ་ནི་དངོས་པོ་སྨྲ་བ་རྣམས་ཚོ་བསྙོན་བརྗོད་བྱེད་དགོས་རེད། ད་དེ་རེད། འདི་བར་དུ་ཀླུ་སྒྲུབ་ཁས་ལེན་ངོ་མ་འདི་རེད། ང་ཚོ་དགོས་ཡ་འདི་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཡང་དག་ཇི་བཞིན་ཡོངས་ཤེས་པས། མེད་དང་ཡོད་པར་མི་འདོད་པ་ཟེར། འདི་བར་དུ་དེ་ནས་དབུ་མའི་ལྟ་བ་འཚོལ་བའི་སྐབས་སུ། དེ་ནས་བདེན་བདེན་མེད་གཉིས་ཀ་ཁས་མ་གྲུབ་པར་བཤད་པར་མ་གཏོགས། དགག་པ་གཉིས་རྣལ་མ་གོ་བ་ཅིག་ཡོད་མ་རེད། འདི་བཤད་པ་ལ་དངོས་པོ་སྨྲ་བ་རྣམས་ཀྱིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་ནས་ད་ཁྱོད་ཀྱིས་དེ་འདིར་སྐྱོན་བརྗོད་བྱེད་པ་འདིར་བཤད་སོང་། ད་མཉམ་དུ་མཐུད་འགྲོ་བ་ཡིན་རྒྱུ་དོན་དག་ངོ་མ་དེ་རེད། ཨ་ནི། འདིར་བ་ད་རིགས་པས་གནས་ལུགས་དཔྱད་པའི་ཚེ། དགག་པ་གཉིས་རྣལ་མ་ནི་གོ་བ་བར་དུ་སྔ་རྒོལ་གྱི་འདོད་པ་རེད། བྱས་ཙང་རིགས་པས་གནས་ལུགས་དཔྱད་པའི་ཚེ། དགག་པ་གཉིས་རྣལ་མ་གོ་བ་སྟེ། དབུ་མའི་ལྟ་བ་འཚོལ་བའི་སྐབས་སུ་དགག་པ་གཉིས་ཀྱི་རྣལ་མ་གོ་ཟེར་ནས་ཁས་བླངས་པ་ཡིན་ན། ཀླུ་སྒྲུབ་ཀྱི་གསུང་དང་མཐུན་གྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཀླུ་སྒྲུབ་ཀྱིས་ག་འདྲ་གསུངས་འདུག་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་ཡང་དག་ཇི་བཞིན་ཡོངས་ཤེས་པས་ཏེ། དབུ་མ་པའི་མཁས་པས་གནས་ལུགས་ལ་བརྟག་དཔྱད་བྱེད་པའི་སྐབས་སུ། མེད་དང་ཡོད་པར་མི་འདོད་པ་སྟེ། དེ་ནས་དགག་ཆོས་བདེན་པར་མེད་པ་མི་འདོད་པ་དང་། སྒྲུབ་ཆོས་བདེན་པར་ཡོད་པ་མི་འདོད་པ་གསུངས། མི་འདོད་པ་རེད། མི་འདོད་པ་དེའི་ཕྱིར་ན། དེ་ནས་དངོས་པོ་སྨྲ་བ་དེ་ཚོ་གིས་ད། དེ་ནས་འདི་རྣམས་ཀྱིས་དེ་ནས་མེད་པར་གྱུར་ན་སྟེ། དངོས་པོ་ཁྱེད་རྣམས་ཀྱིས་གནས་ལུགས་ལ་དཔྱོད་པའི་སྐབས་སུ་དགག་ཆོས་བདེན་པར་མེད་པ་དེ་ནས་འཛིན་མཁན་དུ་ཀླུ་སྒྲུབ་ཁྱེད་རང་གྱུར་ལབ་པ་ཡིན་ན། ད་འདི་དངོས་པོའི་སྐད་ཆ་རེད། ད་འདི་བར་དུ་མེད་དང་ཡོད་པར་མི་འདོད་པ། དེའི་ཕྱིར་ན། དེའི་རྒྱུ་མཚན་གྱིས། རྒྱུ་མཚན་དངོས་པོ་སྨྲ་རྣམས་ཀྱིས་དེ་ཀླུ་སྒྲུབ་ཁྱོད་མེད་པ་པར་གྱུར། དེ་ནས་ཀླུ་སྒྲུབ་ཁྱོད་དེ་ནས་དགག་ཆོས་བདེན་པར་མེད་པ་ཡིན་པར་འཛིན་མཁན་དུ་གྱུར་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ཅིའི་ཕྱིར་ཡོད་པ་པར་མི་འགྱུར་ཏེ། འོ་ན། དབུ་མ་པ་ང་ཚོ་སྒྲུབ་ཆོས་བདེན་པར་ཡོད་པ་ཡིན་པར་འཛིན་མཁན་དུ་ཡང་ག་རེ་བྱས་ནས་མ་གྱུར། དེའང་འགྱུར་དགོས་ཀྱི་རེད་ཟེར་བ་རེད། གལ་ཏེ་ཡོད་པ་སུན་ཕྱུང་བས་དེ་ནི་མེད་པར་གླེང་ཞེ་ན། ད་གལ་ཏེ་ཡོད་པ་སུན་ཕྱུང་བས་དོན་གྱི་དེ་ཉིད་དོན་གྱིས་ནི་མེད་པར་གླེང་སྟེ། བསྡོམས་ནས་གལ་ཏེ་ཡོད་པ་སུན་ཕྱུང་བས་དོན་གྱི་དེ་འདི་ནི་མེད་པར་གླེང་སྟེ། གལ་སྲིད་གནས་ལུགས་དཔྱོད་པའི་སྐབས་སུ་ཁྱེད་རང་ཚོ་དབུ་མ་པས་སྒྲུབ་ཆོས་བདེན་གྲུབ་བཀག་པ་ཡིན་དུས་དོན་གྱིས་དགག་ཆོས་བདེན་པར་མེད་པ་འཛིན་མཁན་དུ་གྱུར་ཟེར་ལབ་པ་ཡིན་ན། དེ་ནི་དེ་བཞིན་མེད་པ་སུན་ཕྱུང་བས་ཡོད་པ་ཅིའི་ཕྱིར་མི་ལེན་ཏེ། འོ་ན་ དེ་ནང་བཞིན་གནས་ལུགས་དེ་བཞིན་གནས་ལུགས་ལ་དཔྱོད་པའི་སྐབས་སུ་ང་ཚོས་དགག་ཆོས་མེད་པ་བཀག་པ་ཡིན་དུས་སྒྲུབ་ཆོས་ཡོད་པ་འཛིན་མཁན་གཅིག་ཏུ་ག་ཅི་ནས་འགྱུར་དགོས་པ་དེའང་འགྱུར་དགོས་ཀྱི་རེད་ཅེས། དེ་ནི་ད་ཅེས་ཀླུ་སྒྲུབ་ཀྱིས་གནས་ལུགས་དཔྱོད་པའི་སྐབས་སུ་དགག་པ་གཉིས་ཀྱི་རྣམ་པ་གོ་མི་རུང་བར་དངོས་སུ་གསུངས་པ་དང་འགལ་འགྲོ་གི་འདུག་ཞེས་པ་རེད། ཅིས་མི་འགལ་ཚེ་གསུང་གི་འདུག་འགལ་གྱི་འདུག་ཅེས་པ་རེད། ད་འདི་ག་ལ་མཐའ་དཔྱོད་འགྲེལ་བཤད་པ་ཡིན་ན་ནི། རིགས་པས་གནས་ལུགས་དཔྱོད་པའི་ཚེ་དགག་པ་གཉིས་རྣམ་ལ་གོ་བ་ཆོས་ཅན། དེ་ནས་ཐལ་བ་བྱས་ཁ་བཀང་། མགོན་པོ་ཀླུ་སྒྲུབ་ཀྱིས་ཟེར་མན་ཆད་ཚང་མ་རྟགས་རེད། བྱས་ཙང་། རིགས་པས་གནས་ལུགས་དཔྱོད་པའི་ཚེ་དགག་པ་གཉིས་རྣམ་ལ་གོ་བ་སྟེ། དེ་ནས་ལྟ་བ་འཚོལ་བའི་སྐབས་སུ་དགག་པ་གཉིས་ཀྱི་རྣམ་ལ་གོ་དགོས་ཞེས་པའི་གྲུབ་མཐའ་དེ་ཆོས་ཅན་ཟེར་བ་རེད། ཀླུ་སྒྲུབ་ཀྱི་དགོངས་པ་རྩ་བ་ནས་མ་ཡིན་པར་ཐལ། ག་རེ་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཡང་དག་ཇི་བཞིན་ཡོངས་ཤེས་པའི་སྟེ་དབུ་མ་པའི་གནས་ལུགས་ལ་བརྟག་དཔྱད་བྱེད་པའི་སྐབས་སུ། དེ་ནས་དགག་ཆོས་བདེན་པར་མེད་པ་དང་། སྒྲུབ་ཆོས་བདེན་པར་ཡོད་པ་གཉིས་ཀ་མི་འདོད་པ་དེའི་ཕྱིར་ན། ཨ་ནི་དངོས་པོ་པ་རྣམས་ཀྱིས་མེད་པ་བར་གྱུར་ན་ཁྱེད་རྣམས་དེ་ནས་དགག་ཆོས་བདེན་པར་མེད་པ་འཛིན་མཁན་དུ་གྱུར་ཞེས་ལབ་ན་ཅི་ཞིག་ཡོད་པར་མི་འགྱུར། ག་རེ་བྱས་ནས་སྒྲུབ་ཆོས་བདེན་གྲུབ་ཁས་ལེན་མཁན་དུ་གྱུར་དགོས་པ་དེའང་འགྱུར་དགོས་རེད་ཟེར་བ་རེད། ཡང་གལ་སྲིད་ཁྱེད་རང་གལ་ཏེ་ཡོད་པ་སུན་འབྱིན་པའི་སྟེ། གལ་ཏེ་ཡོད་པ་སུ་ཡིན་གསུམ་དོན་གྱི་དོན་མེད་པར་གླེང་ཤེ་ན་སྟེ། གལ་སྲིད་ཁྱེད་རང་གིས་གནས་ལུགས་དཔྱོད་པའི་སྐབས་སུ་སྒྲུབ་ཆོས་བདེན་གྲུབ་བཀག་པ་ཡིན་དུས་དོན་གྱིས་དགག་ཆོས་བདེན་མེད་དུ་ཁས་ལེན་མཁན་དུ་གྱུར་ཟེར་ལབ་པ་ཡིན་ན། དེ་ནས་མེད་པ་སུན་ཕྱུང་བའི་ཡོད་པར་ཅི་ཕྱིར་གླེང་མི་ལེན་ཏེ། འོ་ན། གནས་ལུགས་དཔྱོད་པའི་སྐབས་སུ་ང་ཚོས་དབུ་མ་པ་ང་ཚོས་དགག་ཆོས་བདེན་པར་མེད་པ་བཀག་པ་ཡིན་དུས་སྒྲུབ་ཆོས་བདེན་པར་གྲུབ་པ་འཛིན་མཁན་ཅིག་ཏུ་གར་ཀྱང་གྱུར་པ་དེའང་འགྱུར་དགོས་རེད་ཅེས། དེ་ནས་ལྟ་བ་འཚོལ་བའི་སྐབས་སུ་དགག་པ་གཉིས་ཀྱི་རྣམ་ལ་གོ་མི་རུང་བ་གསུངས་པ་དང་ཅིས་མི་འགལ་ཏེ་ངེས་པར་དུ་འགལ་བའི་ཕྱིར་ཟེར་བ་དེ་ཕྱིན་པ་རེད། ཨ་ནི་ད་ཀླུ་སྒྲུབ་ཀྱི་ལུང་དང་འགལ་གྱི་འདུག་ཟེར་བ་རེད། ད་གཉིས་པ་དེ་རིགས་པ་དང་འགལ་བ་རེད། རིགས་པ་དང་འགལ་བ་དེ་དབུ་མའི་ཐ་སྙད་མི་རུང་སྟེ། རྟག་མཐའ་བཀག་ཚེ་ཆད་ལྟ་སོགས་ཐ་སྙད་གང་རུང་བཀག་པའི་ཚེ་ཅིག་ཤོས་དེ་ནི་འགྱུར་ཕྱིར་རོ་ཟེར་དུས། ད་འདི་མཐའ་བྲལ་གཏན་ལ་ཕབ་པའི་སྐབས་སུ་བདེན་པར་མེད་པ་དེ་ཆད་ལྟ་རེད་དེ་རེད། བདེན་པར་གྲུབ་པ་དེ་དེ་ནི་རྟག་མཐའ་རེད་དེ་རེད། བྱས་ཙང་ལྟ་བའི་ཤན་འབྱེད་ནང་ལ། རྟག་མཐའ་ལ་དབུ་མར་སྨྲ་བ་དགག་ཆད་ལྟ་ལ་དབུ་མར་སྨྲ་བ་དགག་ཟེར་འདི་རེད། ནམ་རྒྱུན་དེ་འདྲ་བཤད་ཀྱི་མ་རེད། ཡིན་ན་ཡང་། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་ཡོད་པར་འཛིན་པ་དེ། དེ་ནས་རྟག་མཐར་འཛིན་པ། མེད་པར་འཛིན་པ་དེ་ཆད་ལྟར་འཛིན་པ་རེད། འོ་དེ་རེད་དེ། ད་ཡིན་དུས་དབུ་མའི་ལྟ་བར་མི་རུང་སྟེ། རྟག་མཐའ་བཀག་ཚེ་མཐའ་ཆད་ལྟ་སོགས་ཐ་སྙད་གང་རུང་བཀག་པའི་ཚེ་ཅིག་ཤོས་དེ་ནི་འགྱུར་ཕྱིར་རོ་སྟེ་ཁ་ཐུག་འགྲོ་ན། ཨ་ནི། ཁྱེད་ཀྱིས་བདེན་མེད་དེ་དབུ་མའི་ལྟ་བ་ཡིན་ཟེར་མཁན་དེ་དབུ་མའི་ལྟ་བར་མི་འགྱུར། འདི་དབུ་མའི་རྩ་བ་རྩ་ནས་རེད་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྟག་མཐའ་བཀག་པའི་ཚེ་ཆད་ལྟར་གྱུར་པ་སོགས་རྟག་མཐའ་བཀག་པའི་ཚེ། དེ་ནས་རྟག་མཐའ་བདེན་པར་ཡོད་པ་བཀག་པའི་ཚེ་ཆད་པའི་མཐའ་བདེན་པར་མེད་པ་འཛིན་པ་ལ་སྐྱོན་མེད་པ་སོགས། དེ་ནས། རྟག་པའི་མཐའ་བདེན་པར་ཡོད་པ་དང་ཆད་པའི་མཐའ་བདེན་པར་མེད་གཉིས་པོ་གང་རུང་ལ་བདེན་པར་འཛིན་པ་བདེན་པར་ཡོད་པ་བཀག་པའི་དུས་དེའི་ཚེ་ཟེར་བ་རེད། དེ་ནས་ཅིག་ཤོས་དེར་ནི་འགྱུར་ཕྱིར་རོ་སྟེ། དེ་ནས་ཅིག་ཤོས་བདེན་པར་མེད་པ་དེར་འགྱུར་འགྲོ། དེར་གྱུར་སོང་ན་མཐར་དབུ་མར་འགྲོ་བའི་དུས་སྲིད་ཀྱི་མ་རེད་ཟེར་བ་རེད། ད་འདི་ལ་དེ་ནས་མཐའ་དཔྱོད་འགྲེལ་བཤད་ནང་ནས་ཆོས་ཅན་གྱི་ཁ་བཀང་རྒྱུ་རེད། ཨ་ནི་དབུ་མའི་ཐ་སྙད་མི་རུང་སྟེ་ཟེར་ན་ཐལ་བ་རེད། རྟག་མཐའ་བཀག་ཚེ་ཆད་ལྟ་སོགས་ཐ་སྙད་གང་རུང་བཀག་པའི་ཚེ་ཅིག་ཤོས་དེ་ནི་འགྱུར་ཕྱིར་རོ་ཟེར་ཏེ་རྟགས་རེད། དེ་ནི་ཁྱེད་ཀྱིས་ཁས་ལེན་པའི་བདེན་པར་མེད་པའི་དབུ་མའི་ལྟ་བ་དེ་ཆོས་ཅན་ཟེར་བ་རེད། དབུ་མའི་ཐ་སྙད་མི་རུང་སྟེ། དབུ་མའི་ལྟ་བ་ཞེས་རྩ་བ་ནས་བརྗོད་མི་རུང་བར་ཐལ་ཟེར། ག་རེ་ཟེར་ན། རྟག་མཐའ་བཀག་ཚེ་ཆད་ལྟ་སོགས་ཐ་སྙད་གང་རུང་བཀག་པའི་ཚེ་སྟེ། རྟག་པའི་མཐའ་བདེན་པར་ཡོད་པ་བཀག་པ་དུས་དེའི་ཚེ། ཆད་པའི་མཐའ་བདེན་པར་མེད་པར་འཛིན་པ་ལ་སྐྱོན་མེད་པ་ལ་སོགས། སྐྱོན་མེད་པ་ལ་སོགས། དེ་ནས། འདི་རེ་བྱས་ནས་ཚང་མ་བྱས་ནས་འགྲིག་རྟག་མཐའ་བཀག་ཚེ་ཆད་ལྟ་སོགས་ཐ་སྙད་གང་རུང་བཀག་པའི་ཚེ་བར་དུ་བསྡོམས་ནས་བཀག་པའི་ཚེ་སྟེ། རྟག་པའི་མཐའ་དང་ཡང་རྒྱུ་སྒོ་ནས་ཞུས་ན་ཨ་ནི་ག་སོ་རེད། ད་ཆོས་ཅན་དེ་ཁ་བཀང་། ཐལ་བ་དབུ་མའི་ཐ་སྙད་མི་རུང་སྟེ་ཟེར་རེད། དེ་ལྷག་མ་ཚིག་རྐང་གསུམ་པོ་དེ་རྟགས་རེད། ཨ་ནི་ཁྱེད་ཀྱིས། ཁས་བླངས་པའི་བདེན་པར་མེད་པའི་དབུ་མའི་ལྟ་བ་དེ་ཆོས་ཅན། དབུ་མའི་ཐ་སྙད་མི་རུང་སྟེ། ཁྱོད་ལ་དབུ་མའི་ལྟ་བ་ཟེར་ན་རྩ་ནས་བརྗོད་མི་རུང་བར་ཐལ་ཟེར་བ་ག་རེ་ཟེར་ན། རྟག་མཐའ་བཀག་ཚེ་ཆད་ལྟ་སོགས་ཐ་སྙད་གང་རུང་བཀག་པའི་ཚེ་སྟེ། རྟག་པའི་མཐའ་བདེན་པར་ཡོད་པ་བཀག་པ་དུས་དེའི་ཚེ་ཆད་པའི་མཐའ་བདེན་པར་མེད་པར་འཛིན་པ་ལ་སྐྱོན་མེད་པ་སོགས། རྟག་པའི་མཐའ་བདེན་པར་ཡོད་པ་དང་ཆད་པའི་མཐའ་བདེན་པར་མེད་པ་གཉིས་པོ་གང་ཡང་རུང་བ་ལ་བདེན་པར་ཡོད་པ་བཀག་པ་དུས་དེའི་ཚེ་ཅིག་ཤོས་དེ་ནི་གྱུར་ཕྱིར་རོ་སྟེ། དེ་ནི་ཅིག་ཤོས་བདེན་པར་མེད་པ་དེར་གྱུར་པའི་སྒོ་ནས་ཨ་ནི་དབུ་མར་འགྲོ་བའི་དུས་རྩ་ནས་མི་སྲིད་པའི་ཕྱིར་ཟེར་བར་ཕྱིན་པ་རེད། འོ་ད་འདི་གིས་ག་རེ་བཤད་པ་རེད་ཟེར་ན་ད་དེ་ནི་དོན་དམ་དུ་མཐའ་བཞིའི་སྤྲོས་བྲལ་མི་འདོད་པ་དགག་པ་ཟེར་བཤད་པ་རེད། ད་ས་བཅད་འདི་བཞི་པར་ཕྱིན་པ་རེད། ད་དེ་ནི་གཉིས་པ་ཀུན་རྫོབ་མཐའ་བཞིའི་སྤྲོས་བྲལ་དུ་སྨྲ་བ་དགག་པ་ཟེར་དེ་རེད། འདི་ཀུན་རྫོབ་མཐའ་བཞིའི་སྤྲོས་བྲལ་སྨྲ་བ་ཟེར་དེ་འདི་ཐ་སྙད་ཀུན་རྫོབ་བདེན་པ་ཁས་ལེན་པའི་སྐབས་སུ། བུམ་པ་ལ་སོགས་ཆོས་ཐམས་ཅད་བདེན་བདེན་མེད་གཉིས་ཀ་གཉིས་མིན་གྱི་མཐའ་བྲལ་ཁས་ལེན་དགོས་རེད་ཟེར་ལབ་མཁན་ཨ་ནི་བོད་ཀྱི་ས་སྐྱ་པའི་མཁས་པ་ཅིག་བྱུང་བ་རེད། ལོ་ཆེན་སྐྱབས་མཆོག་དཔལ་ཟེར་ཏེ་བྱུང་བ་རེད། ཁོ་མཁས་པ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། རྗེ་རིན་པོ་ཆེ་གི་བླ་མ་ཡང་རེད་དེ་ཡོད་རེད། ལྷག་པར་དུ་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་རྩོམ་རོགས་བྱས་ཞུ་བ་ཕུལ་མཁན་ཁོང་རེད། བརྩམས་ནས་ཨ་ནི་ཚུར་འཆད་སྤེལ་དང་པོ་གནང་དུས་གདན་འདྲེན་ཞུས་ནས་དེ་ནས་འཆད་སྤེལ་གནང་བཅུག་ཁོ་རང་ཞུས་བྱས་པ་རེད། སྐད་གྲགས་ཆེན་པོ་རེད་འདི། ད་འདི་གི་འདི་གསུངས་ན་གཉིས་པ་ཀུན་རྫོབ་མཐའ་བཞིའི་སྤྲོས་བྲལ་སྨྲ་བ་དགག་པ་ཟེར་དུས་ཁོང་གིས་གསུངས་ན་དེ་ནས་ཀུན་རྫོབ་ཐ་སྙད་བདེན་པ་བཤད་པའི་སྐབས་སུ་བུམ་པ་ལ་སོགས་པའི་ཆོས་ཐམས་ཅད་བདེན་བདེན་མེད་གཉིས་ཀ་གཉིས་མིན་གྱི་མཐའ་བཞི་སྤྲོས་བྲལ་ཁས་ལེན་དགོས་རེད་མ་གཏོགས། དེ་ནས་གལ་སྲིད་དེ་ནས་དེ་འདྲ་ཁས་མ་བླངས་ན་རྟག་པ་དང་ཆད་པའི་མཐའ་ཁས་ལེན་པའི་ཉེན་ཁ་ཡོད་རེད་ཞེས་གསུངས་པ་རེད། འདི་དགག་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་སྔ་མ་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བརྗོད་པ་རེད། ཕྱོགས་སྔ་མ་བརྗོད་པ་ལ། ཁ་ཅིག་འདི་རུ་ཁ་ཅིག་ཐ་སྙད་ཚེ་ན་ཡང་ཡོད་མིན་མེད་མིན་ལ་སོགས་པ་མཐའ་བཞི་སྤྲོས་བྲལ་སྨྲ་བར་བྱེད་བར་དུ། དེ་ནི་སྔ་རྒོལ་གྱི་འདོད་པ་རེད། ཁ་ཅིག་ཟེར་ན་ལོ་ཆེན་སྐྱབས་མཆོག་དཔལ་རེད། ཨ་ནི་ལོ་ཆེན་སྐྱབས་མཆོག་དཔལ་ལ་སོགས་པ་རྣམས་ཀྱི་ཞལ་སྔ་ནས་ཟེར་བ། ཐ་སྙད་ཚེ་ན་ཡང་ཡོད་མིན་མེད་མིན་ལ་སོགས་པ་མཐའ་བཞི་སྤྲོས་བྲལ་སྨྲ་བར་བྱེད་དེ་སྟེ། དོན་དམ་དུ་མ་ཟད་ཐ་སྙད་ཀུན་རྫོབ་བདེན་པ་བཤད་པའི་སྐབས་སུ་ཡང་། ཡོད་མེད་གཉིས་ཀ་གཉིས་མིན་གྱི་མཐའ་བཞི་སྤྲོས་བྲལ་ཁས་ལེན་དགོས་རེད། དེ་ལྟར་ཁས་མ་བླངས་ན་རྟག་ཆད་ཀྱི་ལྟ་བ་ལྷུང་ཡས་ཀྱི་ཉེན་ཁ་ཡོད་རེད་ཞེས་པ་རེད། ཅེས། འདི་ཁོང་གི་འདོད་པ་རེད། ད་གཉིས་པ་དེ་དགག་པ་ལ་ས་བཅད་བཞི་ཡོད་རེད། ལུང་དང་འགལ་བ། རིགས་པ་དང་འགལ་བ། བསྙོན་པ་དང་འགལ་བ། ཁས་ལེན་ཚུལ་སོ་སོར་ཕྱེ་བ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ་ལུང་དང་འགལ་བ་རེད། ལུང་དང་འགལ་བ་འདི་རེད་བ། དེ་ནས་འདི་ནི་མདོ་ལས་སྟོན་པ་ཡིས། འཇིག་རྟེན་ང་དང་རྩོད་བྱེད་ཀྱི། ང་ནི་འཇིག་རྟེན་མི་རྩོད་དེ། འཇིག་རྟེན་ཡོད་མེད་གང་སྨྲ་བ། ང་ཡང་དེ་ནས་གསུང་དང་འགལ། ང་ཡང་སྨྲ་ཤེས་གསུང་དང་འགལ། གསུང་དང་ས་ཆེ་སོགས་གསུང་དང་འགལ་ས་འདི་བར་དུ་རེད། འདི་ལ་དགོངས་ནས་ཟླ་བས་ཀྱང་། ཐ་སྙད་འཇོག་ཚེ་ཡོད་མེད་སོགས། འགོག་ན་འཇིག་རྟེན་གྱིས་གནོད་པས། ཡོད་མེད་སོ་སོར་སྨྲོས་ཤིག་གསུངས་བར་དུ། ད་འདི་རེད། ལུང་དང་འགལ་བ་རེད། དང་པོ་མདོ་གི་ལུང་དྲངས། དེ་ནས་ཟླ་བ་གྲགས་པའི་དགོངས་པ་འགྲེལ་བའི་ལུང་དྲངས་པ་རེད། ད་འདི་གི་ལོ་ཆེན་སྐྱབས་མཆོག་དཔལ་བཤད་ན། ང་ཚོ་བློ་ལྷན་སྐྱེས་ཀྱི་ཡུལ་ལ་བུམ་པ། སྣང་བའི་བུམ་པ་དེ་བུམ་པ་ཟེར་ལབ་ཐུབ་ཀྱི་ཡོད་མ་རེད། བུམ་པ་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད། ཁོ་བུམ་པ་ཡོད་མེད་ཀྱི་མཐའ་ལས་འདས་པ་ཁས་ལེན་དགོས་རེད། འོ་དེ་ན་ཡོད། བློ་ལྷན་སྐྱེས་ཀྱི་ཡུལ་ལ་ཡོད་ན། ཡོད་པའི་རྣམ་གཞག་མེད་པའི་རྣམ་གཞག་དེ་བཤད་ཐུབ་ཀྱི་ཡོད་མ་རེད། ཁོང་གི་ལུགས་སྲོལ་བྱས་ན། ད་འདི་རེད། ད་ཅན་འདི་ལུང་དང་འགལ་བ་ནི་ཟེར། གཉིས་པ་ལུང་དང་འགལ་བ། དེ་ནས། འདི་ནི་མདོ་ལས་སྟོན་པ་ཡིས། འཇིག་རྟེན་ང་དང་རྩོད་བྱེད་ཀྱི། འདི་ནི་ཟེར་ད་དེ་ག་སོ་རེད། འདི་ནི་ཟེར། མཐའ་གཅིག་ཏུ་ཐ་སྙད་ཀུན་རྫོབ་བདེན་པ་བཤད་པའི་སྐབས་སུ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་ངེས་པར་དུ། མཐའ་བཞི་སྤྲོས་བྲལ་ངེས་པར་དུ་ཁས་ལེན་དགོས་གསུངས་པ་དེ། གསུངས་པ་དེ། དེ་ནས་གསུངས་པ་འདི་ནི་ཟེར་བ། འདི་ནི་ཟེར་ན་ད། མཐའ་གཅིག་ཏུ་ཐ་སྙད་ཀུན་རྫོབ་བདེན་པའི་རྣམ་གཞག་བཤད་པའི་སྐབས་སུ་ཡང་མཐའ་བཞི་སྤྲོས་བྲལ་ཁས་ལེན་དགོས་རེད་གསུངས་པ་འདི་ནི། ཨ་ནི། བ་ལ་ད་ནི་འགལ་ཟེར་ཏེ་ཁྱེར་ན་འགྲིག་གི་རེད། མདོ་དང་འགལ་གྱི་འདུག་ཟེར་བ་རེད། མདོའི་ནང་དུ། མདོ་ལས། མདོའི་ནང་དུ་དེ། དཀོན་བརྩེགས་ཀྱི་སྡོམ་གསུམ་བསྟན་པའི་ལེའུ་ཟེར་མདོ་དེ་རེད། དེ་མདོའི་ནང་དུ་འདི་གསུངས་པ་རེད། སྟོན་པ་ཡིས། འཇིག་རྟེན་ང་དང་རྩོད་ འཇིག་རྟེན་ངག་དང་རྩོད་ཀྱིས་ཏེ། སངས་རྒྱས་ཀྱིས་གསུངས་པ་རེད། འཇིག་རྟེན་པ་དེ་ཚོ་ངག་དང་མ་མཐུན་པ་གནང་གི་བྱེད་ཀྱི་འདུག་ཟེར་བ་རེད། སྟོན་པ་ཡིས། འཇིག་རྟེན་ངག་དང་རྩོད་ཀྱིས་ཏེ། སངས་རྒྱས་ཀྱིས་གསུངས་པ་རེད། འཇིག་རྟེན་པ་དེ་ཚོ་སངས་རྒྱས་ངག་དང་དེ་ནས་བསམ་ཚུལ་མཐུན་པ་ཅིག་བྱེད་ཀྱི་མི་འདུག་གསུངས་པ་རེད། ང་ནི་འཇིག་རྟེན་མི་མཐུན་ཚེ་སྟེ། ཡིན་ན་ཡང་སངས་རྒྱས་ང་འཇིག་རྟེན་པ་ཁྱེད་རང་ཚོ་གི་བློ་ལྷན་སྐྱེས་ཀྱི་ཡུལ་ལ་གང་ཡོད་པ་དེ་ང་ཡང་དེ་རང་ཁས་ལེན་གྱི་ཡོད་ཟེར་བ་རེད། བྱས་ང་ཡང་ངས་དེ་འདི་ང་ནི་འཇིག་རྟེན་མི་རྩོད་དེ་ཟེར་དུས། ཡིན་ན་ཡང་སངས་རྒྱས་ང་ནི་འཇིག་རྟེན་པའི་ཁྱེད་ཚོའི་བློ་ལྷན་སྐྱེས་ཡུལ་ལ་གང་སྣང་བ་དེ་རང་དེ་རང་དེ་ནི་ཁས་ལེན་གྱི་ཡོད་ཟེར་བ་རེད། དེ་ཡིན་དུས་འཇིག་རྟེན་ཡོད་མེད་གང་སྨྲ་བ་སྟེ། ཨ་ནི་འཇིག་རྟེན་པའི་ཁྱེད་རང་ཚོའི་བློ་ལྷན་སྐྱེས་ཡུལ་ལ་གང་སྣང་བ་དེ་ཚོ་ལ་ཡོད་པ་དང་མེད་པ་གང་ཤེས་པ་དེ་ཚོ་ང་ཡང་སྨྲ་ཟེར་ནས་སངས་རྒྱས་ང་ཡང་ད་ག་རང་ཁས་ལེན་གྱི་ཡོད་ཅེས་གསུངས་པ་དང་། ཨ་ནི་ཁྱེད་མཐའ་བཞིའི་སྤྲོས་བྲལ། ཀུན་རྫོབ་ཏུ་མཐའ་བཞིའི་སྤྲོས་བྲལ་ཁས་ལེན་པ་གཉིས་པོ་དེ་འགལ་ཟེར་མཐུན་གྱི་མི་འདུག་ཟེར་བ་རེད། ད་འདིར་གོ་ག་སོ་རེད། འདི་ནི་མདོ་ལས་ཟེར་ནས་ད་འདི་ནི་མདོ་ལས་ཟེར་དུས། ཀུན་རྫོབ། ཐ་སྙད་ཀུན་རྫོབ་ཏུ་མཐའ་བཞིའི་སྤྲོས་བྲལ་ཁས་ལེན་པ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡོན་དུ་དཀོན་བརྩེགས་སྡོམ་གསུམ་བསྟན་པའི་ལེའུ་ནང་དུ་ཟེར་བ་རེད། སྟོན་པ་ཡིས་ང་དང་འཇིག་རྟེན་རྩོད་ཀྱིས་ཏེ། སངས་རྒྱས་ང་འཇིག་རྟེན་པའི་ཁྱེད་རང་ཚོ་དང་མ་མཐུན་བསམ་ཚུལ་མ་མཐུན་པ་གང་ཡང་བྱེད་ཀྱི་མེད་ཟེར་བ་རེད། མ་དེ་དེ་རེད། སྟོན་པ་ཡིས་འཇིག་རྟེན་ངག་དང་རྩོད་བྱེད་ཀྱིས་ཟེར་ན། དེ་ནས་འཇིག་རྟེན་པའི་ཁྱེད་ཚོ་སངས་རྒྱས་ང་དང་བསམ་ཚུལ་མ་མཐུན་པ་བྱེད་ཀྱི་འདུག་ཟེར་བ་རེད། ང་ནི་འཇིག་རྟེན་མི་རྩོད་དེ་ཟེར་ན་ཡིན་ན་ཡང་སངས་རྒྱས་ང་འཇིག་རྟེན་པའི་ཁྱེད་རང་ཚོ་གི་བློ་ལྷན་སྐྱེས་ཡུལ་ལ་སྣང་བའི་སྣང་ཚུལ་དང་མ་མཐུན་པ་གང་ཡང་བྱེད་ཀྱི་མེད་ཟེར་བ་རེད། ག་རེ་ཟེར་ན། འཇིག་རྟེན་ཡོད་མེད་གང་སྨྲ་བ་སྟེ། འཇིག་རྟེན་པའི་ཁྱེད་རང་ཚོ་བློ་ལྷན་སྐྱེས་ཡུལ་ལ་སྣང་བ་དང་མི་སྣང་བ་དེ་ཚོ་ལ་ཡོད་པ་དང་མེད་པའི་རྣམ་གཞག་བྱེད་ཀྱི་ཡོད་རེད། བློ་ལྷན་སྐྱེས་ཟེར་དེ་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་ཨ་ནི་བློ་འཇིག་རྟེན་ཡང་དག་ཀུན་རྫོབ་དེ་ལ་ཟེར་གྱི་རེད། ད་འཕྲལ་གྱི་འཁྲུལ་རྒྱུས་བསླད་པའི་ཡུལ་ལ་དེར་ཟླ་བ་གཉིས་སྣང་ཡོད་པ་རེད། དེ་ཟླ་བ་གཉིས་འདི་ལ་འཇིག་རྟེན་པའི་གི་ཡོད་མེད་པའི་སྐད་ཤེས་དགོས་རེད། བྱས་ཙང་འདི་ལ་ད་འཇིག་རྟེན་ཡོད་མེད་གང་སྨྲ་བ་སྟེ། འཇིག་རྟེན་པའི་ཁྱེད་རང་ཚོ་བློ་ལྷན་སྐྱེས་ཡུལ་ལ་གང་སྣང་བ་དེ་ཚོ་ལ་ཡོད་པ་དང་མེད་པའི་རྣམ་གཞག་བྱེད་ཀྱི་ཡོད་རེད། དེ་འདི་ཀོ་ང་ཡང་སྨྲ་སྟེ། དེ་ང་ཡང་དེ་ལ་རྒྱབ་སྐྱོར་མོས་མཐུན་རང་བྱེད་ཀྱི་ཡོད་ཅེས་གསུངས་པ་དང་། ཨ་ནི་ལོ་ཆེན་སྐྱབས་མཆོག་དཔལ་ཁྱེད་རང་གིས་གསུངས་པ་གཉིས་པོ་དེ་འགལ་ཟེར་ན་མཐུན་གྱི་མི་འདུག་ཟེར་བ་རེད། ཅན་འདི་མཐུན་གྱི་མི་འདུག་ཟེར་བ་ད། ད་འདི་ལ་མཐའ་དཔྱོད་སྒྲིག་བྱས་པ་ཡིན་ན་ནི། འདི་ནི་ཟེར་ཡ་ཁྱེར་ནས་འདི་ནི་ཟེར་ན་ཆོས་ཅན། དེ་ནས་དང་འགལ་ཟེར་ན་ཐལ་བ། མདོ་ལས་སྟོན་པ་ཡིས་འཇིག་རྟེན་ངག་དང་རྩོད་བྱེད་ཅིང་། ང་ནི་འཇིག་རྟེན་མི་རྩོད་དེ། དེ་ནས་འཇིག་རྟེན་ཡོད་མེད་གང་སྨྲ་བ་ང་ཡང་སྨྲ་ཞེས་གསུངས་བར་དུ་རྟགས་རེད། ཨ་ནི་འདི་ནི་སྟེ། ཀུན་རྫོབ་ཏུ་མཐའ་བཞིའི་སྤྲོས་བྲལ་ཁས་ལེན་པ་འདི་ཆོས་ཅན་ཟེར་བ། དང་འགལ་ཏེ། སངས་རྒྱས་ཀྱི་མདོ་དང་མི་མཐུན་པར་ཐལ་ཟེར། ག་རེ་ཟེར་ན་སངས་རྒྱས་ཀྱི་མདོ་ལས་སངས་རྒྱས་མདོའི་ནང་དུ་སྟོན་པ་ཡིས་འཇིག་རྟེན་ངག་དང་རྩོད་བྱེད་ཀྱིས་ཏེ། དེ་ནས་སངས་རྒྱས་ཀྱིས་འཇིག་རྟེན་པའི་ཁྱེད་ཚོ་ང་དང་བསམ་ཚུལ་མ་མཐུན་པ་བྱེད་ཀྱི་འདུག་མ་གཏོགས་ང་ནི་འཇིག་རྟེན་མི་རྩོད་ཟེར་ན། སངས་རྒྱས་ང་འཇིག་རྟེན་པའི་ཁྱེད་རང་ཚོ་བློ་ལྷན་སྐྱེས་ཀྱི་ཡུལ་ལ་གང་སྣང་བ་དང་མ་མཐུན་པ་གང་ཡང་བྱེད་ཀྱི་མེད། ག་རེ་ཟེར་དུས་འཇིག་རྟེན་ཡོད་མེད་གང་སྨྲ་བ་སྟེ། འཇིག་རྟེན་པའི་ཁྱེད་རང་ཚོ་བློ་ལྷན་སྐྱེས་ཡུལ་ལ་གང་སྣང་བ་དང་མི་སྣང་བ་དེ་ཚོ་ལ་ཡོད་མེད་ཀྱི་རྣམ་གཞག་བྱེད་པ་དེ་ང་ཡང་སྨྲ། སངས་རྒྱས་ང་ཡང་དེ་རང་ཁས་ལེན་གྱི་ཡིན་གསུངས་པ་དང་། ཨ་ནི་གསུངས་པ་དང་མི་མཐུན་པའི་ཕྱིར་ཟེར་བ་རེད། འདི་ལ་དགོངས་ནས་ཟླ་བས་ཀྱང་ཐ་སྙད་འཇོག་ཚེ་ཡོད་མེད་སོགས་འགོག་ན་འཇིག་རྟེན་གྱི་ད་དེ་འདི་ཡང་རྟགས་རེད། གོང་དེ་རྟགས་ཞོར་ལ་འགྲོ་ཡ་རེད། འདི་ལ་དགོངས་ནས་ཟེར་ཏེ་འདི་ལ་དགོངས་ནས་ཟེར་ན། དཀོན་མཆོག་བརྩེགས་པའི་སྡོམ་གསུམ་བསྟན་པའི་ལེའུ་གི་བརྗོད་དོན་འདི་ལ་དགོངས་ནས་ཟླ་བས་ཀྱང་། དཔལ་ལྡན་ཟླ་བ་གྲགས་པས་ཀྱང་དབུ་མ་འཇུག་པའི་ནང་གསུངས་པ་རེད། ཡིན་ནའི་ཚིག་དེ་ཇི་མ་ཇི་དྲངས་མ་ཐུབ་པ་རེད། ཁོ་བསྡུས་སོང་བ་རེད། ཐ་སྙད་འཇོག་ཚེ་ཡོད་མེད་སོགས་ཟེར། ཐ་སྙད་འཇོག་ཚེ་ཟེར་ན། དེ་ནི་བློ་ལྷན་སྐྱེས་ཀྱི་ཡུལ་ལ། བློ་ལྷན་སྐྱེས་བློ་དང་ཡུལ་དང་བཅས་པ་ལ་ཐ་སྙད་ཡང་དག་ཀུན་རྫོབ་ཟེར་བའི་རྣམ་གཞག་འཇོག་པའི་སྐབས་སུ་ཟེར་བ་རེད། ད་ཐ་སྙད་འཇོག་ཚེ་ཟེར་ན། ད་འདིར་བ་ཡང་དག་ཀུན་རྫོབ་ཟེར་དེ་ཡུལ་ཡུལ་ཅན་གཉིས་ཀྱི་ཐོག་ནས་ཤེས་དགོས་ཀྱི་ཡོད་རེད། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་དང་ཡུལ་གཉིས་ཀ་ཡང་དག་ཀུན་རྫོབ་རེད། དེ་འདྲའི་སྐབས་སུ་ དེ་ནས་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་བྱེད་དགོས་རེད། ཡང་དག་ཀུན་རྫོབ་རྣམ་གཞག་བྱེད་པའི་སྐབས་སུ་ཡོད་མེད་སོགས་འགོག་ན་སྟེ། འཇིག་རྟེན་པའི་བློ་ལྷན་སྐྱེས་ཡུལ་ལ་སྣང་བ་དང་མི་སྣང་བ་དེ་ཚོ་ལ་ཡོད་པ་དང་མེད་པའི་རྣམ་གཞག་ཤེས་དགོས་རེད། འདི་ཚོ་ཚང་མ་ཕར་བཀག་བཞག་པ་ཡིན་ན་འཇིག་རྟེན་གྱིས་གནོད་པའི་ཨ་ནི་འཇིག་རྟེན་གྲགས་པས་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་དུས་བློ་ལྷན་སྐྱེས་ཡུལ་ལ་ཡོད་པར་སྣང་གི་ཡོད་ན་ནི། ཡོད་པ་རང་ལབ་དགོས་རེད། བློ་ལྷན་སྐྱེས་ཡུལ་ལ་མི་སྣང་ན་ནི་མེད་པ་རང་ལབ་དགོས་རེད། དེ་ནི་ཡོད་མེད་སོ་སོར་སྨྲོས་ཞེས་ཟླ་བ་གྲགས་པས་གསུངས་པ་དང་། ཨ་ནི་སློབ་དཔོན་སྐྱབས་ཆེན་པོ་ཁྱེད་རང་གི་བཞེད་པ་གཉིས་དེ་མཐུན་གྱི་མི་འདུག་ཟེར་བ་རེད། ལགས་སོ།